ཚང་མ་ལ་སྐུ་ཁམས་བཟང་ཞུ་གི་ཡོད། ད་རིང་གི་སྐབས་སུ་བབས་པ་འདི་ཨ་ནི་ཕྲད་རང་དབང་ཅན་གྱི་ནང་ལོགས་ཀྱི་ཨ་ནི་དྲུག་པ་ཨ་ནི་དགག་སྒྲ་གི་སྐོར་དེ་ཨ་ནི་འདུག་བྱས་ནས་ཞུ་ཡ་ཡིན། དགག་སྒྲ་གི་ཨ་ནི་དགག་སྒྲ་ལབ་དུས་ག་ནས་སྤྱིར་བཏང་ཁོ་རང་ནས་ཨ་ནི་བཀག་པ་ནང་བཞིན་ཞིག་དོན་ཐད་གང་ལ་ཡོང་བསྡད་རྒྱུ་འདི་ཨ་ནི་ཕར་བཀག་ཡ་བྱས་རེད་བ། དེ་ལ་དགག་སྒྲ་ཟེར་ནས་ཞུ་གི་རེད། ཐོག་མ་དེ་ཨ་ནི་དགག་སྒྲའི་གི་ཨ་ནི་ཚིག་ཕྲད་གྲུབ་ཚུལ་དང་ཨ་ནི་དོན་དག་ཨ་ནི་དགག་སྒྲ་30་པ་ལ་ག་འདྲ་གསུངས་ན། གང་མིང་བརྗོད་པའི་མ་མཐའ་ན། སྟྲི་ལིང་ག་ཡི་སྒྲ་མེད་པ། དེ་ལ་སྟྲི་ལིང་ག་སྦྱར་ན། དགག་པའི་གནས་སུ་ཤེས་པར་བྱ། ཞེས་ཨ་ནི་ཞེས་པ་སྟེ། གང་ཡང་རུང་བའི་ཨ་ནི་མིང་བརྗོད་པའི་ཨ་ནི་ཡ་མཐའ་སྟེ་ཐོག་མར་སྟྲི་ལིང་སྟེ་མོ་རྟགས་ཀྱི་སྒྲ་དེ་ཨ་ནི་སྔར་བཤད་ཟིན་པ། ཨ་ནི་བདག་སྒྲ་སྐབས་སུ་བཤད་ཟིན་སོ། འོ་དེ་བདག་སྒྲ་སྐབས་སུ་ཨ་ནི་མོ་རྟགས་མ་ཟེར་ནས་སྔར་བཤད་ཟིན་པ་མ་ཡིག་དང་ད་ག་ནང་བཞིན་ཞོར་ནས་བྱུང་བའི་གི་ཨ་ནི་མེ་ཡིག་མེ་ཡིག་བྱས་གཉིས་དང་། ཨ་ནི་ད་ག་ནང་བཞིན་རྟགས་འཇུག་ནས་ཨ་ནི་འོག་ནས་འཆད་པའི་གི་ཨ་ནི་མེད་དང་མིན་རྣམས་ས། ཨ་ནི་མིང་གང་ཡང་རུང་བ་ཞིག་གི་མཐའ་ལ་གསར་དུ་ཨ་ནི་སྦྱར་ན། ཨ་ནི་སྟྲི་ལིང་ག་འདི་གས་སྦྱར་སོང་ན། སྒྲ་འདི་གས་སྦྱར་བ་འདྲ་བྱས་ན་སྦྱར་ཡུལ་གྱི་དོན་དེ་མ་ཡིན་པའམ་ལྡོག་པར་བྱེད་པ་དེ་ལ་ཨ་ནི་དགག་སྒྲ་ཟེར་ནས་དགག་སྒྲ་ཟེར་ནས་ཞུ་གི་རེད། དེ་ཡིན་དུས་ད་ལྟ་འདི་གསལ་བོ་ཧ་གོ་སོང་། མ་དེ་འདི་30་པ་སྐབས་སུ་དངོས་སུ་བསྟན་རེད། ཨ་ནི་མེ་དེ་ཞོར་ལ་བྱས། ཨ་ནི་རྟགས་འཇུག་གི་ནང་ལོགས་ནས་ཨ་ནི་མེད་དང་ཨ་ནི་ཕ་གི་མིན་གཉིས་དེ། ཨ་ནི་རྟགས་འཇུག་གི་ནང་ལ་འདུག་བྱས་ནས་ཨ་ནི་གསུང་གི་རེད། འདུག་བྱས་དེ་ནས་སྟྲི་ལིང་དང་ས་ཨ་ནི་དགག་སྒྲའི་གི་ཨ་ནི་ཚིག་ཕྲད་སྐོར་རེད། སྟྲི་ལིང་ལབ་ཡ་དེ་ཅེས་པ་དེ་ལེགས་སྦྱར་གྱི་སྐད་བྱས་རྒྱ་གར་སྐད་རེད། སྟྲི་ལབ་ན་མོ་བྱས། ལིང་ལབ་ན་ཨ་ནི་རྟགས་བྱས། ཅེས་པ་ས་དེ་ཡིན། སྟྲི་ཞེས་པ་མོ་དང་ལིང་ཅེས་པ་རྟགས་ལ་གོ་གི་ཡོད་རེད། མོ་རྟགས། མོ་རྟགས་ནི་ཨ་ནི་ག་རེ་ལབ་སོང་ན་མ་དེ་རེད། གཙོ་ཆེ་ཤོས་དེ། ཨ་ནི་ཞོར་ལ་མེ་བྱུང་གི་ཡོད་རེད། ཨ་ནི་རྟགས་འཇུག་གི་ནང་ལོགས་ནས་མིན་དང་མེད་དེ་ག་འདྲས་སྟོན་གྱི་ཡོད་རེད་ལབ་སོང་ན། ཕོ་སྒྲ་དང་ནི་མོ་སྒྲ་དག་མིང་གི་མཐའ་ན་ཡོད་མེད་དང་ལབ་བྱས་བྱས་ཨ་ནི་འདི་ཚིག་འདི་གི་དཔེ་གསལ་བོ་བྱས་ནས་ཨ་ནི་སྟོན་གྱི་ཡོད་རེད། ཕོ་སྒྲ་དང་མོ་སྒྲ་དེ་མིང་གི་མཐའ་ལ་ཡོད་མེད་ཀྱི་སྐད་བཤད་ཡོང་དུས་ག་ནས་མིན་དང་མེད་དེ་མིང་གི་མཐའ་ལ་འཇུག་གི་ཡོད་རེད། འདི་ཡིན་པ་སོང་ཙང་རྟགས་འཇུག་ནས་ཨ་ནི་མེད་དང་མིན་གཉིས་དེ་རྟགས་འཇུག་ནས་འདུག་བྱས་ནས་གསུང་གི་ཡོད་རེད། འདི་ཞུ་ཡ་བྱས། ད་དེ་ནས་ལེགས་བཤད་ལྗོན་དབང་གི་ནང་ལོགས་ནས་ཨ་ནི་དགག་སྒྲའི་གི་ཚིག་ཕྲད་བཞི་པོ་ངོ་སྤྲོད་དང་ཨ་ནི་སྦྱོར་ཚུལ་ག་འདྲས་ལབ་ན་ལེགས་བཤད་ལྗོན་དབང་ནང་དཔེ་གསལ་བོ་ཡོད་རེད། མ་མི་མིན་མེད་དགག་སྒྲ་སྟེ། མ་མི་ཐོག་མ་མིན་མེད་འཇུག་མ་མི་མིན་མེད་དགག་སྒྲ་རེད། མ་དང་མི་གཉིས་འདི་ཐོག་མར་འཇུག་གི་རེད། མིན་དང་མེད་གཉིས་འདི་མཇུག་ལ་འཇུག་གི་རེད། མ་འདི་བར་གྱི་སེལ་བྱེད་ལའང་འཇུག་གི་ལབ་དུས་ག་ནས་བར་གྱི་དགག་པར་བྱེད་ཀྱི། བར་ལ་བསྡད་ནས་ཨ་ནི་གོང་འདི་དང་འོག་གཉིས་ཀ་བཀག་ཡས་ཀྱི་ཨ་ནི་གསལ་བོ་བཟོ་ཡས་ཀྱི་ཨ་ནི་སྒྲ་དེ་ཡང་མ་འདི་བྱེད་ཀྱི་རེད། ཞེས་པ་སྟེ་མ་མི་མིན་མེད་བཞི་པོ་ནི་དོན་གང་ཡིན་ཡང་ཟེར་བ་འདི་བཞི་འདི་ཨ་ནི་ཐོག་མཐའ་འདི་གས་སྦྱར་སོང་ན་ཨ་ནི་ལྡོག་པར་བྱེད་ཀྱི་རེད། དགག་སྒྲ་རེད། དེ་ཡང་མ་མི་གཉིས་མིང་གི་ཐོག་མ་དང་ཐོག་མ་ལ་སྦྱར་ནས་དགག་དགོས་པ་དང་། ཨ་ནི་དཔེར་ན་མ་བྱེད་མ་བྱོས་མི་བྱ་མི་བྱེད་ལ་ལྟ་བུ་དང་། ཨ་ནི་མིན་དང་མེད་གཉིས་འདི་ཨ་ནི་མིང་གི་མཇུག་ལ་སྦྱར་ན་སྦྱར་ནས་ས་ཨ་ནི་དགག་དགོས་ཀྱི་རེད། འདི་ཚག་ཐུང་འདི་ཐོས་པ་ལས་རེད། དཔེར་ན། དེབ་དེ་ང་ཡི་མིན། རྩེད་འགྲན་འདི་ཡི་ནང་ང་མེད་ལྟ་བུ་དང་ས། ཨ་ནི་མ་བར་གྱི་སེལ་བྱེད་ལ་འཇུག་པ། དཔེར་ན་ར་མ་ལུག་ས་མ་འབྲོག་བྱ་མ་རྟ་རྒྱ་མ་བོད། འདི་སྐབས་ཀྱི་མ་འདི་གི་ར་ཡང་མ་རེད། ལུག་ཡང་མ་རེད། ས་ལབ་དུས་ཞིང་པ་བྱས། ཨ་ནི་འབྲོག་པ། ཞིང་པ་དང་འབྲོག་པ་གཉིས་ཀ་མ་རེད། བྱ་ཡང་མ་རེད་ཤག་རྟ་ཡང་མ་རེད་ཤག་ད་ག་ནང་བཞིན་ཨ་ནི་རྒྱ་མི་ཡང་མ་རེད་ཤག་བོད་པ་ཡང་མ་རེད་ཤག་ལབ་མཁན་འདྲ་བོ་ཅིག་ད་གང་ལྟར་གཉིས་ཀ་མ་རེད་ལབ་ཡ་ཅིག་ཨ་ནི་འདུག་བྱས་ནས་ཨ་ནི་མ་བར་ལ་འཇུག་བྱེད་བྱས་ཨ་ནི་གོང་འོག་གཉིས་ཀ་འདུག་བྱས་ནས་བཀག་ཡ་དེ་བྱས། ད་དེ་ནས་དགག་སྒྲ་དང་འབྲེལ་བའི་གི་ཨ་ནི་ལྷན་ཐབས་ནང་ལོགས་ནས་ག་རེ་གསུངས་པ་ལབ་སོང་ན། ད་དེ་ཡང་དགག་སྒྲ་དང་འབྲེལ་བའི་གི་ཐོག་ལ་ཨ་ནི་མཁས་པ་ཅིག་གིས་འདུག་བྲིས་གནང་བྱས་བྱས་ཨ་ནི་མཁས་པ་དེ་གི་མཚན་དེ་གི་ངོས་བཟུང་ཡ་དེ་གལ་མི་འདུག་འདས་དང་སྐུལ་ཚིག་དགག་ལ་མ། ད་ལྟ་མ་འོངས་དགག་ལ་མེད། དུས་འདས་པ་དང་སྐུལ་ཚིག་བྱ་ཚིག་གི་ནང་ལོགས་ནས་དུས་འདས་པ་དང་སྐུལ་ཚིག་གི་རིགས་སུ་གྱུར་པ་ཚང་མ་ལ་མ་སྦྱར་ནས་ཨ་ནི་བཀག་ན་ཨ་ནི་ཡག་པོ་འདུག་ད་ལྟ་བ་དང་མ་འོངས་པ་ལ་མི་སྦྱར་བྱས་བྱས་བཀག་ན་ཡག་པོ་འདུག་དཔེར་ན། མ་སྦྱར་ཀྱོག་དུས་འདས་པ་ལ་མ་བསྒྲུབས། ཨ་ནི་མ་བསྒྲུབས། སྐུལ་ཚིག་ལ། ད་ག་ནང་བཞིན་ཨ་ནི་མ་འོངས་པ་ལ་མི་སྒྲུབ། ཨ་ནི་ད་ལྟ་བ་ལ་མི་སྒྲུབ་ལབ་ཡ་ཞིག་འདུག་བྱས་བྱས། ཨ་ནི་དཔེར་ན་ཆ་བཞག་ན་ད་འོག་བ་ཡ་བཏགས་དབྱ་འགྲེང་བུ་དབྱེ། དབྱེ་བའི་གི་ཨ་ནི་བྱ་ཚིག་དེ་ཡིན་སོང་ན་མ་འོངས་པ་ལ་ད་འོག་བ་ཡ་བཏགས་དབྱ་འགྲེང་བུ་དབྱེ་ཡིན་པ་སོང་ཙང་མི་དབྱེ། ད་ལྟ་བ་ལ་འ་འོག་བ་ཡ་བཏགས་བྱ་འགྲེང་བུ་བྱེ་དང་བྱེད་ཡིན་པ་སོང་ཙང་མི་བྱེད། ཨ་ནི་དུས་འདས་པ་ལ་ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ཡིན་པ་སོང་ཙང་མ་ཕྱེ། ཨ་ནི་སྐུལ་ཚིག་ལ་ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ས་ཕྱེ་ཡིན་པ་སོང་ཙང་མ་ཕྱེ་ལ་སོགས་པ་འདུག་བྱས་ནས་སྦྱར་སོང་ན་ཨ་ནི་དབྱེ་བ་འདི་ནི་ཡང་དག་མཐོང་སྟེ་འདུག་བྱས་ནས་སྦྱར་ཡས་དེ་ཡག་པོ་འདུག་མིང་གི་མཐའ་ལ་མིན་དང་མེད་དགག་གཉིས་འདི། འདོད་ཀྱི་ཡོད་རེད། འདུག་བྱས་ནས་སྦྱར་དགོས་ཀྱི་རེད་ཟེར་ནས་ཡག་པོ་བྱས་ནས་བསམ་བློ་བཏང་སོང་ན་མིན་ལབ་ཡས་དེ་ག་རེ་བཤད་ལབ་ན་མ་ཡིན་ལབ་ཡས་དེ་འདི་བཞག་རྒྱུ་རེད་ཤག་མ་ཡིན་ལབ་ཡས་དེ་འདི་གི་ཡ་དང་ཡ་དེ་མེད་པ་བཟོས་ན་ཕར་སྦྱར་བཞག་ན་ཁ་ཐུག་ཁོ་རང་མིན་ཆགས་འགྲོ་འདུག་འདི་ཡིན་དུས་ཀ་མ་ཡིན་ཅེས་པ་སྡུད་པའི་ཚིག་རེད་ཤག་མེད་ལབ་ཡས་དེ་ཡོད་པའི་གི་ལྡོག་ཕྱོགས་རེད་ཤག་དེ་ཡའི་མིང་ལབ་དུས་ཀ་ནས་ལྡོག་ཕྱོགས་རེད་ཤག་ཨ་ནི་ད་ག་ནང་བཞིན་རང་བཞིན་ཁ་བྲལ་བ་ལ་སོགས་པ་འདི་གའི་ཡང་དགག་སྒྲ་དང་ཕྱོགས་མཚུངས་པ་འདུག་ལྟ་ཅི་འདུག་བྱས་ནས་ཨ་ནི་ལྷན་ཐབས་ལབ་ཡས་ཅིག་གི་འགྲེལ་བཤད་རྒྱག་བཞག་རྒྱུ་འདི་གི་ནང་ལོགས་ནས་དམིགས་བསལ་ག་རེ་ཡག་པོ་འདུག་ལབ་སོང་ན། བྱ་ཚིག་ལ་བཀག་པའི་སྐབས་སུ་དུས་འདས་པ་དང་སྐུལ་ཚིག་གཉིས་ལ་མ་སྦྱར། ཨ་ནི་ད་ལྟ་བ་ལ་ད་ལྟ་བ་དང་ཨ་ནི་མ་འོངས་པ་གཉིས་ལ་མི་སྦྱར་དགོས་ལབ་ཡས་འདི་དངོས་གནས་ཁོ་རང་ཨ་ནི་བེད་སྤྱོད་བཏང་བ་འདྲ་ཅིག་ཡིན་ན་ཨ་ནི་དཔེ་མ་སྲིད་ཀྱི་ཨ་ནི་ཡག་པོ་ཡོང་ས་རེད། ཨ་ནི་འདུག་ཅིག་འདི་ངས་འགྲེལ་བཤད་འདྲ་བོ་འདི་ཨ་ནི་ཁ་གསལ་བོ་འདྲ་བོ་ཅིག་ཨ་ནི་བྲིས་ཡོད། དེ་ནས་དགག་སྒྲ་དང་འབྲེལ་བའི་ད་དགག་སྒྲ་གི་ཨ་ནི་སློབ་ཚན་དངོས་གཞི་འདུག་ཟིན་པ་རེད། ད་དགག་སྒྲ་དང་འབྲེལ་བའི་གི་སྦྱོང་ཚན་འདི་དགག་སྒྲའི་ཚིག་ཕྲད་གྲུབ་ཚུལ་དང་དོན་ཇི་ལྟར་ཡིན་ནམ་དོན་དག་ག་འདྲ་རེད། ཕྲད་བཞི་པོ་འདིས་ཐོག་མ་དང་ཐ་མ་དང་བར་འདི་གས་ལ་ཨ་ནི་གསུམ་ལ་འཇུག་ཚུལ་ག་འདྲས་རེད། དཔེ་དང་བཅས་པ་བྲིས་ཐུབ་ན་ཨ་ནི་དགག་སྒྲ་ཤེས་ཀྱི་ཡོད་རེད། དེ་ག་ནང་བཞིན་ད་དགག་སྒྲ་དང་མིང་གི་ཆ་ཤས་བྱས་བར་གྱི་གསལ་བྱེད་གང་ཡིན་འདི་གས་ནང་ལོགས་ནས་ཨ་ནི་མ་མ་དང་མ་གྲུབ་དང་འོ་མ་དང་བདག་མེད་དང་ཐོག་མ་དཀྱིལ་མ་འདུག་མ་བྲིས་མིང་མེད། ཡོད་མིང་མེད་བྱས་ར་ཡོད་པ་མིན་སྐར་མ་བྱེ་མེད་མ་རྩ་རྫ་མ་མི་འདུག་མ་བྱན་མ་བཀག་མི་བྱ་གྲོ་མ་མ་བུ་ཤི་མིན་རོ་མིན་ཉི་མ་མ་ཡོང་མ་ཧེ་མི་འདི་མིན་ཨ་མ་ཤི་མ་གསོན་ཐ་མ་རྒོད་མ་ར་མ་མོ་མ་མི་སྐོར་བྱེད་མེད་ས་མ་འབྲོག་མི་དམན་མ་ཡུག་དངུལ་མེད་ར་མ་ལུག་ངུ་མ་དགོད་མ་ཡུབ་ལ་སོགས་པ་འདི་གས་ཨ་ནི་དགག་སྒྲ་ཡིན་པ་མིང་གི་ཆ་ཤས་ཡིན་པ་བར་གྱི་གསལ་བྱེད་ཡིན་པ་འདི་གས་ཨ་ནི་སོ་སོའི་ངོས་ནས་ངོ་འཕྲོད་ཡས་ཀྱི་ཐབས་ཤེས་བྱེད་དགོས་འདི་ཨ་ནི་དགག་སྒྲ་ཤེས་ཡོད་མེད་ཀྱི་ཨ་ནི་ལྟ་དགོས་འདི་འདུག་ཟིན་ལྟ་ཡ་རེད། འདུག་བྱས་ཨ་ནི་ང་ཚོ་དགག་སྒྲ་གི་སློབ་ཚན་འདི་ཟིན་སོང་། རྣམ་པ་ཐམས་ཅད་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་གི་ཡོད།